འོ་ལགས་སོ། འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་སྦེལ་ཇམ་ནས་མགོན་པོ་དོན་གྲུབ་ཀྱིས་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ད་ལྟ་དེང་སང་དུས་ཚོད་ལ་ཡ་ཅིག་བཀྲ་ཤིས་ནས་ཤི་ཡ་ཟེར་མཁན་མི་འདུག་ཡུལ་གྲུ་ཚང་མ་ལོག་ལ་ཡ་ནད་ཡམས་ཁྱབ་ནས། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ནད་ཡམས་དཔེ་མི་སྲིད་ཀྱི་སྡུག་པོ་འདུག་དེ་ལ་ཡ་ཚང་མ་ལོག་གིས་དོ་སྣང་བྱེད་བྱེད་ཐུགས་རྗེ་གཟིགས། རང་དོན་རང་གཅེས་བྱེད་བྱེད་ནད་ཡམས་སྔོན་འགོག་གི་འབད་བརྩོན་གནང་རོགས་གནང་ཟེར་བྱེད་འདི་ཞུ་གི་ཡོད། ཨ་ནི་འདི་དང་མཉམ་དུ་ལ་ཡ་འཛིན་སྐྱོང་བཀའ་ཤག་ངོས་ནས་འདུག་ཅེས་བཀའ་སློབ་ལམ་སྟོན་ཟེར་ནས་མི་འདུག་ཅིག་གདུང་སེམས་མཉམ་སྐྱེད་ཟེར་ནས་མི་འདུག་དེ་འདྲས་ཅིག་ཕེབས་ཤག་འདི་ལས་ང་རང་ཚོས་དགོངས་པ་བཞེས་དགོས་ཀྱི་འདུག་ཞལ་འདེབས་ཕུལ་དགོས་ཀྱི་འདུག་ཟེར་བྱས། ད་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ལེགས་འབུལ་སོང་རེད། དེ་འདྲའི་རིན་པོ་ཆེ་རེད་ཤག་དེ་ཡག་པོ་མཐོང་གི་འདུག་གནང་རོགས་གནང་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ཡ། ད་ང་འདུག་བྱས་ད་ལྟའི་ཆབ་སྲིད་ཀྱི་མགོ་རྙོག་འདིའི་ནང་ལོགས་ལ་ཡ། ད་ང་ཆབ་སྲིད་མ་རེད། མགོ་རྙོག་འདིའི་ནང་ལ་འཐོམ་བྱས་བསྡད་པའི་སྒང་ལ་ཡ། ཁ་སང་ང་ལས་ཀ་ནས་མར་ལས་ཀ་བྱས་བསྡད་པའི་སྒང་ལ་ཡ་ངའི་ངོ་ཤེས་པ་ཅིག་ཡོད། ད་ཁོ་རང་མིང་ཆེ་ག་ཞུས་ན་བྱམས་པ་ཟེར་གི་རེད། ཁོ་རང་གིས་ང་ལ་ཡ་དཔེ་མི་སྲིད་པའི་གི་བརྙན་ཐུང་ཡག་པོ་ཞིག་བཏང་གནང་སོང་། འདི་ངའི་ལག་པར་འདུག་སེ་འབྱོར་བ་དང་ད་ང་བློ་ཁ་འདྲ་པོ་ཅིག་རྦད་དེ་ཆད་སོང་། གནད་དོན་གྱི་དཔེར་ན་འདི་བཏང་གནང་སོང་། མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུས་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཨ་ཡ། ད་འདི་བརྙན་ཐུང་འདི་མར་ཅིག་སྐར་མ་1་གི་དུས་ཡུན་ཕྱིར་བྱ། དེ་ནས་མར་ལྟ་ཡོད་པ་དངོས་གནས་དྲང་གནས་བློ་ཁ་ཆེ་ཆེ་རེད་ཤག་སྔོན་ལ་སོ་སོས་རོབ་ཙམ་ཧ་གོ་ནས་ལས་བྱེད་ཀྱང་འདི་ལྟ་ཡོད་པ་དངོས་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་ཁྲིམས་ལུགས་ཁྲིམས་འདི་བཟོ་བཅོས་རྒྱག་ཡག་གི་དབང་ཆ་དེ་སྤྱི་འཐུས་རྣམ་པ་ཚོ་ལ་ཡོད་རེད་ཞེས་མི་མང་གིས་གནང་བཞག་པ་ཅིག་རེད་ཞེས། འདི་བདེན་པ་རེད། འདི་དང་མཉམ་དུ་ལ་ཡ། སྤྱི་འཐུས་རྣམ་པ་ཚོས་ཁྲིམས་བཟོས་གནང་ནས་ཁྲིམས་བཟོས་པ་རེད། ཁྲིམས་འདི་ཡང་སྤྱི་འཐུས་རྣམ་པ་ཚོའི་དགོས་མཁོ་ལ་ལྟ་གི་ལྟ་གི་ཁྲིམས་བཟོས་པ་ནི་འདི་ངའི་བསམ་ཚུལ་འདི་ནོར་བ་རེད། ཁྲིམས་འདི་མི་མང་གི་དགོས་མཁོ་ལ་ལྟ་གི་ལྟ་གི་བྱས་ཁྲིམས་བཟོས་གནང་དགོས་རེད་བ། ཁྲིམས་འདི་བཟོས་ཚར་བའི་རྗེས་ལ་ཡ། ཁྲིམས་འདིའི་འོག་ལ་ཡ་ཚང་མ་ལོག་གི་བསྐྱོད་དགོས་ཀྱི་རེད། ཁྲིམས་བཟོ་ལྷན་ཁང་ཡིན་ན་འདྲ། ཁྲིམས་ཞིབ་ཁང་ཡིན་ན་འདྲ། འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། ཁྲིམས་འདིའི་འོག་ལ་བསྐྱོད་དགོས་ཀྱི་རེད། གང་ཡིན་ཟེར་ན་ཁྲིམས་བཟོ་མཁན་མི་མང་གིས་འདེམས་པའི་སྐུ་ཚབ་གཅིག་པུ་དེ་ཁྲིམས་བཟོ་ལྷན་ཁང་རེད། ཁྲིམས་བཟོ་ལྷན་ཁང་གིས་བཟོས་པ་རེད་བ། ཁྲིམས་བཟོ་ལྷན་ཁང་གིས་གོ་བསྡུར་སྦྱང་བཤད་ལེགས་པོ་ཚང་པོ་རན་པོ་ཡོད་ཚད་གནང་བའི་རྗེས་ལ་ཡ་ཡི་གེ་འབྲུ་རེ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 ་ནས་དགོངས་པ་བཞེས་བྱས་བཀོད་གནང་རྒྱུ་ཅིག་རེད་བ། འདི་ཁྲིམས་བཟོ་ལྷན་ཁང་གིས་གནང་རྒྱུ་རེད། བྱས་ཙང་འདི་བརྒྱུད་བྱས་ངས་ག་རེ་མཐོང་འདུག་ཟེར་ན། ཁ་སང་ད་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་རེད་བ། སྤྱི་འཐུས་ཀྱི་ངོས་ནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ལས་རོགས་གཉིས་ཡོངས་སུ་རྫོགས་པ་ཅིག་དུས་ཚོད་གཅིག་ལ་འཕོ་འགྱུར་བཏང་ཡ་དེ། ད་འཕོ་འགྱུར་ཟེར་ནས་གནས་དབྱུང་བཏང་བ་རེད་བ། འདི་ཆོག་གི་མི་འདུག་ཁྲིམས་ག་འདྲས་ཆོག་གི་མི་འདུག་ཟེར། ཁྲིམས་བཟོ་མཁན་ཁྲིམས་བཟོ་ལྷན་ཁང་ངོས་ནས་ཨ་ནི་བཀའ་ཤག་འཕོ་འགྱུར་བཏང་ཆོག་གི་འདུག་གནས་དབྱུང་སྡེབ་གཅིག་བཏང་ཆོག་གི་འདུག་ནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གང་རུང་ཞིག་ཁྲིམས་ཞིབ་པ་གང་རུང་ཞིག་ཟེར་བ་གང་རུང་ཅིག་དང་ཁྲིམས་ཞིབ་པ་རྣམ་པ་ཁྲིམས་ཞིབ་པ་ཡོངས་རྫོགས་འདི་ཚོ་བས་ཐ་དད་རེད་བ། བྱས་ཙང་ཁ་སང་གི་ཐག་གཅོད་འདིའི་ནང་ལོགས་ལ་ཡ་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་བྱས་སྤྱི་འཐུས་ལོ་མང་པོ་ཅིག་གི་སྤྱི་འཐུས་གནང་བྱས་བཞུགས་མཁན་དེ་ཚོ་ཚང་མ་ང་ཆབ་སྲིད་པ་ཡིན་བསམ་པ་ཆེན་པོར་རློམ་བྱས། མི་ཡི་རྒྱབ་ལོགས་ནས་ཁྱེད་རང་ཚོས་བེད་སྤྱོད་བཏང་བ་དེ་ཧ་མ་གོ་བྱས་བྱས། འདུག་སེ་བྱས་འདུག་སེ་བྱས་འགྲོ་ཤག་ཟེར་བྱས་ཞུ་གི་ཡོད། ཐག་གཅོད་གནང་བ་དེ་ནོར་ཤག་ཟེར་བྱས། སྤྱི་འཐུས་རྣམ་པ་ཚོས་ནོར་ཤག་ཟེར་བྱས། ག་འདྲས་ནོར་འདུག་ཟེར། ཁྱེད་རང་རྣམ་པ་ཚོས་བཟོས་བཞག་རྒྱུ་གི་ཁྲིམས་ཀྱི་སྒྲིག་གཞིའི་དོན་ཚན་ནང་ལོགས་ལ་ཡ་ཡག་པོ་བྱས་གཟིགས་མེད་པར་རྐྱེན་བྱས་ནོར་ཤག་ཟེར་བྱས་ཡ་རབ་པོ་བྱས་ཞུས་ནས་འདུག་ཟེར། ཁ་ཐུག་ཞུས་ན་ཁྱེད་རང་རྣམ་པ་ཚོ་མི་གི་ཁྱེད་རང་རྣམ་པ་ཚོ་ཆབ་སྲིད་པ་ཡིན་དགོངས་ཀྱི་ཡོད་རེད་དེ་ལས་མིའི་ཆབ་སྲིད་པ་མིའི་ཆབ་སྲིད་བརྩིས་ནས་ཁྱེད་རང་ཚོ་བེད་སྤྱོད་གཏང་རྒྱུ་འདྲ་པོ་རེད་ཤག་བསམ་གྱི་འདུག་ཅེས་བྱས་འདི་ཅི་རེད། འོ་དེ་རྒྱུ་མཚན་གཉིས་རེད་ཤག་བྱས་ཙང་། ད་འདི་ག་ཟེར་ན། ཁྲིམས་ཞིབ་པ་འདུག་སེ་བྱས་སྤྱི་འཐུས་ཀྱི་རྡོག་ཐོག་ལ་ཡ་གནས་དབྱུང་བཏང་བ་ཡིན་ན། བཏང་ཡ་དབང་ཚད་ཆ་ཚང་སྤྲད་ཡོད་ན། མ་འོངས་པ་ལ་ཡ། འདི་དངོས་གནས་དྲང་གནས་སྔོན་མ་གི་ཁྲིམས་བཟོ་མཁན་རྣམ་པ་ཚོས་དགོངས་པ་ཞེ་པོ་བཞེས་གནང་ཤག་ཁྲིམས་བཟོ་ལྷན་ཁང་གང་བྱས་གང་ལྟར་ཁྲིམས་བཟོ་ལྷན་ཁང་གི་ལག་པ་ལ་ཡོད་པ་ཡིན་ནའི་ལས་ཚད་ངེས་གཏན་ཞིག་མ་བྱས་པ་ཡིན་ན། ཁྲིམས་ཞིབ་ཁང་གིས་ཁྲིམས་བཟོ་ལྷན་ཁང་གི་ནོར་འཁྲུལ་བྱས། ཁྲིམས་བཟོ་ལྷན་ཁང་གི་རྒྱུན་ལས་རྣམ་པ་ཚོའི་ངོས་ནས་ནོར་འཁྲུལ་བྱེད་ཀྱི་ཡོད་ན། ཚིག་འབུར་གཅིག་ལབ་མ་ནུས་པ་བྱས་བྱས་འཁུམས་བྱས་བསྡད་ཡག་གི་གནས་སྟངས་ཆགས་ཀྱི་འདུག་བ། ལབ་པ་ཡིན་ན། ང་ཚོ་གནས་དབྱུང་བཏང་གི་རེད་ཟེར་བྱས། ཁྲིམས་བཟོ་ལྷན་ཁང་གནས་དབྱུང་བཏང་གི་རེད་བསམ་བྱས། ཁྲིམས་བཟོ་ལྷན་ཁང་གིས་ཁྲིམས་ཞིབ་པ་རྣམ་པ་ཚོ་གནས་དབྱུང་བཏང་གི་རེད་བསམ་བྱས། འདི་ཞེད་སྣང་ཞིག་ཡོད་རེད་བ། སོ་སོའི་གི་མི་ཚེའི་གི་གཤམ་དེ་ལ་ཡ། གནས་དབྱུང་ཟེར་ཅིག་ཚིག་བཞག་གི་རེད་བསམ་བྱས། དོ་དོ་ཟོན་བྱེད་ཡག་གི་དུས་ཚོད་ཞིག་སླེབས་ཡོད་རེད་བ། དེ་བྱེད་དུས་ཙམ་པ་ང་ཚོ་དྲང་བདེན་ཞིག་འགྲོ་གི་མ་རེད། བྱས་ཙང་སྤྱི་འཐུས་རྣམ་པ་ཚོས་ནོར་བ་དེ་ནོར་འཁྲུལ་ངོས་ལེན་གནང་དང་སྐུ་མཁྱེན། ནོར་འཁྲུལ་ངོས་ལེན་གནང་ཡོ་བསྲང་གནང་དང་། ཨུ་ཚུགས་རྒྱབ་བྱས་གསར་པ་ཅིག་བསྐོ་ཡ་ག་རེ་བྱས་ནས་རེད། ངའི་དྲི་བ་དང་པོ་དེ། ཨུ་ཚུགས་རྒྱབ་བྱས་གསར་པ་ཅིག་བསྐོ་དགོས་ཡ་རྒྱུ་མཚན་ག་རེ་རེད། ནོར་འཁྲུལ་སྤྱི་འཐུས་རྣམ་པ་ཚོས་སྤྱི་འཐུས་རྒྱུན་ལས་མི་10་གིས་11་གིས་བྱས་འདུག་བ། འདི་ལ་ཡ་ཁྲིམས་ཞིབ་ཁང་ནས་ཨ་ནི་བཅར་འདྲི་བཏང་ཡོད་འདུག་འདི་མ་འདོད་པའི་དབང་གིས་ཨ་ནི། སྤྱི་འཐུས་ལྷན་རྒྱས་ལ་ཡང་དབུ་སྐོར་ཞུས་པའི་བཟོ་འདྲ་བྱས་བྱས། དེ་ཡང་ཅི། གསང་བའི་འོས་བསྡུ་ནང་བཞིན། གསང་བའི་འོས་བསྡུ་ཟེར་དེ་ད་དེ་དངོས་གནས་དྲང་གནས་དུས་རྒྱུན་སྤྱི་འཐུས་ནང་ལོགས་ལ་ཡང་ཕྱག་བརྐྱངས་བྱས་གནང་གི་འདུག་བ། འདི་གསལ་པོ་ཞུ་འདུག་བ། གསང་བའི་འོས་བསྡུ་ག་རེ་བྱས་ནས་གནང་དགོས་རེད། གསང་བའི་འོས་བསྡུ་ཟེར་ན་དེ་དཀའ་ལས་ཁག་པོ་ཞུ་འདུག་ཡི་གེ་ཀློག་མཁན་ལས་མི་གཅིག་རེད་ཤག་ནི། གཅིག་གིས་ཀློག་ཏག་ཏག་ཏག་སྤྲད་འདུག་བ། འདི་ག་འདྲས་རེད། ད་དེ་མགོ་ཚོས་ཡ་ཞེ་དྲག་མི་འདུག་བྱས་ཙང་འདི་ངོ་མ་ནི་སྤྱི་འཐུས་ཚང་མ་ལོག་གིས་གཟིགས་ཡོད་རེད། འོས་ཤོག་བླུགས་ཟེར་བ་ཅིག་ཚང་མ་ལོག་མཉམ་དུ་གི་གྲངས་གཞི་བྱས་རོགས། ང་ཚོ་ཁ་སང་བཀའ་སྤྱི་འོས་བསྡུ། བཀའ་སྤྱི་གཉིས་ཀྱི་འོས་བསྡུ་བྱས་པའི་སྐབས་ལ་ཡ་ས་གནས་སོ་སོ་ལ་ཡ་འོས་གྲངས་བཤེར་ཡོང་དུས་ཙམ་པ་འོས་གྲངས་ཀློག་མཁན་གཅིག་ཞིབ་བཤེར་བྱེད་མཁན་གཅིག་ཞིབ་བཤེར་ཡང་བསྐྱར་བྱེད་མཁན་གཅིག་ཡང་བསྐྱར་གཅིག་ཟུར་ལྟ་མཁན་གཉིས་གཉིས། ཕ་གིར་འབྲི་མཁན་གསུམ་གསུམ་གསུམ། མི་དྲུག་དྲུག་དྲུག་འདུག་སེ་བྱས་བཞག་བྱས་ང་ཚོ་བྱས་ཡོད་རེད་བ། འདི་ག་སེ་གྲངས་ཚད་བརྟན་པོ་ཞིག་ག་ནས་ཡོང་ཕྱིར་འདི་དང་འདི་འདྲ་གནང་ཡོད་རེད། འདི་དང་། བྱས་ཙང་སྤྱི་འཐུས་རྣམ་པ་ཚོ་ལ་ཡ་སྐུ་དབང་ཆེ་དྲགས་ནས་འོ་དེ་ནོར་འཁྲུལ་ཤོར་འདུག་ཁྱེད་རང་ཚོས་ཀྱི་ཁྱེད་རང་ཚོའི་ཟོལ་འཇོག་ཁྲིམས་དེ་ཁྱེད་རང་ཚོས་གཏོར་བཞག་ཟེར་བྱས་འོ་དེ་ཞུ་ཡ་ཡིན། ད་དེ་ཡག་ཤོས་བྱུང་ན་རབ་བྱུང་ན། སྤྱི་འཐུས་རྣམ་པ། པའི་ཁྱེད་རང་ཚོས་ཀྱི་ད་ལྟ་སྤྱི་ཐེངས་ལྔ་པའི་གི་ཚོགས་འདུའི་ནང་ལོགས་ལ་ཡ། ཁྲིམས་ཞིབ་པ་རྣམ་པ། ད་ལྟའི་གི་གནས་དབྱུང་བཏང་པའི་ཁོ་རང་ཚོ་ཡར་ཕེབས་དགོས། ཡར་གདན་འདྲེན་ཞུ་རོགས་གྱིས་ཞེས་ཞུ་ཡ་ཡིན། རབ་བྱུང་ན། གང་ཡིན་ཟེར་ན་གནས་དབྱུང་བཏང་ཡ་གི་ཆ་རྐྱེན་བར་ཚང་མི་འདུག་ད་ང་སློབ་སྦྱོང་སུ་གས་མེད། ང་རའི་མཐོང་སྣང་ལ་ཡ་ཚང་མི་འདུག་གང་ཡིན་ཟེར་ན། ཁྲིམས་ཞིབ་ཁང་ནས་ཁྲིམས་ཀྱི་བཅད་ཁྲ་བཏང་ཆོག་མ་ཡོང་ཟེར་བ་རེད་པ། ད་བཅད་ཁྲ་བཏང་པས་ནི་འདི་འགྲིག་མི་འདུག་ང་ཚོ་ཁྱེད་ལ་སྤེལ་གྱི་ཡིན་ཟེར་བྱས། འདི་སུས་ཟིན་པ་ཁྱེད་རང་ཚོ་ཆ་རྐྱེན་ཚང་མི་འདུག་ཟེར་བྱས་གཅིག་འདི་རེད། གཉིས་པ་དེ་ག་ཟེར་ན། ཁྲིམས་ཞིབ་ཁང་གི་ལས་བྱེད་ཁྲིམས་ཞིབ་པ་ཆེ་བ་དང་གཉིས། དུས་གཅིག་ལ་ཕེབས་ཡག་གི་དབང་ཆ་དེ་སྤྱི་འཐུས་རྣམ་པ་ཚོ་ལ་མི་འདུག་ཁྱེད་རང་ཚོ་མེད་པའི་དབང་ཆ་དེ་ག་ནས་ཅི་བྱས་བེད་སྤྱོད་བཏང་བ་རེད། སྒེར་རེ་བཙོང་བྱེད་ཅིག་འོ་རེད། འོ་ནི་ག་རེ་བཤད་བཤད་ཡིན་བསམ་གོ་རེད། ག་རེ་བྱེད་བྱེད་ཡིན་བསམ་གོ་རེད་པས། ཁྲིམས་ཞིབ་པ་གང་རུང་གཅིག་གང་རུང་གཅིག་མ་གཏོགས་པའི་གསུམ་མི་འདུག་བ། ཁྲིམས་ཞིབ་པ་ཚང་མ་མ་རེད་འདུག་བ། འོ་དེ་རེད། དེ་མིན་ན་ཁྱེད་རང་ཚོ་ཆབ་སྲིད་པ་རློམ་བྱས་རྒྱབ་ལོགས་ནས་མི་བེད་སྤྱོད་གཏང་རྒྱུ་རེད་ཤག་འོ་དེ་ཡིན། ད་མི་དམངས་གཙོའི་རྒྱལ་ཁབ་ཅིག་ནང་ལོགས་ལ་ཡ། ཁྲིམས་དཔོན་ཟེར་དེ་ད་Supreme Court གི་ཁྲིམས་དཔོན་ཟེར་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ཁ་སང་ཨ་རི་གི་དེ་ནང་ལོགས་ལ་ད་ཨ་རི་གི་ཁྲིམས་དཔོན་དེ་ད་གྲོངས་པ་རེད་ཟེར་འདུག་བ། ལོ་རྒན་གོག་བྱས་ནས་གྲོངས་པ་རེད། གྲོངས་ནི་མིན་གསར་པ་ཞིག་བསྐོ་ཡ་ཡིན་རེད། གསར་པ་བསྐོ་ཡ་དེ་ལས་རྙོག་དྲ་ག་ཚོད་འདུག་ཌོ་ནལ་ཊམ་གྱིས་དཔེ་ཨུ་རུ་མུ་རུ་བྱས་བསྐོས་འདུག་བ། ཁོ་རང་མ་འགྲོ་གོང་། ད་ང་ཚོ་དེ་ལ་ཡོད་བཞིན་དུ་འདི་མ་བབ། འདི་བ་ཙ་ལ་དེ་ཕར་བྱས་ཚུར་བྱས་བྱས། ད་རྙོག་དྲ་ལུང་པ་གང་གཡོ་བྱས་བཞག་འདུག་བ། སྤྱི་འཐུས་དེ་སྤྱི་འཐུས་ཁྱེད་རྣམ་རྣམ་པ་ཚོས། ད་དུས་ཤེ་ན། དེ་དཔལ་ལྡན་སྲིད་སྐྱོང་ཡིན་ན་ལས་མར་དོན་བྱས་བྱས་མི་མང་དཀྱིལ་ལ་དོན་བྱས་དེ་འདྲས་བཀའ་མོལ་གནང་དགོས་ཁེལ་གྱི་འདུག་བ། ང་འགྲོ་ཆོག་ཆོག་ཡིན། ཨེ་ནི་མི་མང་ཚོའི་ངོས་ནས་དེ་ཟེར་རོགས་བྱས་ན་དེ་ཅི་ལམ་ཁ་དོ་ཚོ་འགྲོ་བསྡད་ཡོད། ཐབས་ལམ་འཚོལ་ཡོད་ཟེར་གི་དེ་འདྲས་ཀྱི་སྐུ་ངལ་ཅིག་འཕྲད་བསྡད་འདུག་བ། ད་དེ་ཚོ་ག་རེ་བྱེད་དགོས་རེད། ད་ག་འདྲ་ཡོང་དགོས་རེད། ད་སྤྱི་འཐུས་རྣམ་པ་ཚོས་ག་རེ་གནང་དགོས་རེད། ད་འོ་ན་ཁྱེད་རང་ཚོ་སུའི་འོག་ལ་སུའི་མགོ་སྐོར་འོག་ལ་ཚུད་བསྡད་རེད། སུའི་གི་ཆབ་སྲིད་འོག་ལ་ཚུད་བསྡད་ཡོད་རེད། གནས་ཚུལ་འདི་གས་ཡོང་མ་དགོས་ཡ་ཅིག་རེད། ད་མཐའ་མའི་གི་མཐའ་སྡོམ་དེ་ལ་ཡ། ཡག་ཤོས་དེ་ལ་ཡ་ངའི་རེ་བ། ད་མི་སུ་ང་རེ་བ་ཞུ་ཆོག་གི་རེད། གང་ཟེར་ན་ང་རྒྱལ་གཅེས་མ་དངུལ་ལག་དེབ་ད་ལྟ་བར་དུ་ཕུལ་བྱས་བསྡད་ཡོད། ཕུལ་བའི་ནང་ལོགས་ནས་འོ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་དང་ཆ་མཚུངས་བྱས་ཕུལ་གྱི་ཡོད། ག་སོ་སོ་སོའི་གི་ཕོགས་ཐོབ་ཀྱི་ཚད་མཐོ་ཤོས་དེ་ནས་ཕུལ་བྱས་བསྡད་ཡོད། འོ་དེ་ཡིན། ཨ་ནི། རབ་བྱུང་ན་དང་པོ་དེ་ལ་ཡ། དང་པོ་དེ་ལ་ཡ། ཁྱེད་རང་ཚོས་གཞི་རྩ་གང་ཡང་མེད་པའི་ཐོག་ནས་གཅིག་གི་དཔུང་པོ་ངོ་བའི་སུ་འདྲ་ཅིག་བྱས་མ། གནས་དབྱུང་བཏང་རྒྱུ་བྱུང་རེད་བ། གང་རུང་ཞིག་སུ་བ་གང་རུང་དེ་མ་མཐོང་བར་བྱས་ཆ་ཚང་འདྲ་པོ་ཅིག་མཐོང་བྱས་ཕུལ་བཞག་རྒྱུ་གི་ཁྲིམས་ཞིབ་པ་རྣམ་པ་གསུམ་ཡ་གདན་འདྲེན་ཞུ་རོགས་ཅེས་ཞུ་ཡ་ཡིན། ཁྱེད་རང་ཚོས་ཁ་སང་བཟོས་རྒྱུ་དེ་མར་ཕྱིར་འཐེན་བྱས། རྩ་བའི་ཆ་ནས་ཁྱེད་རང་ཚོ་ལ་ཁྲིམས་བཟོ་ཆོག་མ་རེད་ཞུ་གི་མེད། བཟོ་ཆོག་བཟོ་ཡ་སྐུ་དབང་ད་ལྟའི་ཟམ་གདོང་རིན་པོ་ཆེ་གིས་ཁ་སང་སྔོན་མ་གསུངས་པ་གསུངས་འདུག་བ། ད་རེས་འདི་ན་གསུངས་བཞག་ཉིན་ཚོ་དེ་ངས་ངོ་ཤེས་པ་ཅིག་ང་ལ་བཏང་རྒྱུ་དེ་ན་གསུངས་བཞག་ཡོད་རེད། བདེན་པ་རེད། བཟོ་ཡ་དབང་ཆ་ཁྱེད་རང་ཚོ་ལ་ཡོད་རེད། བཟོ་ཡ་དབང་ཆ་ཡོད་པ་གཞིར་བཟུང་གི་བཟོ་རྒྱུ་དེ་གཞིར་བཟུང་གི་ལག་བསྟར་བྱས་ཏེ་ཁྱེད་རང་ཚོའི་ལས་འགན་རེད། ཁ་ཤས་མཐོང་གི་ཡོད་པ་རེད། ཁ་ཤས་མཐོང་གི་མེད་པ་འདྲ་པོ་བྱས་ཕྱིན་ན། འདི་མི་མང་ཚང་མ་ལ་མིག་གཉིས་ཀྱིས་ལྟ་བསྡད་རེད། ཨམ་ཅོག་གིས་ཉན་བསྡད་རེད་བ། འོ་དེ་རེད། ད་འདི་མེད་ན། ད་དཔལ་ལྡན་སྲིད་སྐྱོང་ཡིན་ནའི་ལས་སྐུ་ཐང་ཉལ་དགོས་རེད། དོན་གོ་འདུག་བ། ད་ག་རེ་བྱེད་དགོས་རེད། ད། དགོས་པའི་དུས་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་དང་པོའི་ནང་ལོགས་ལ་ཡ། བོད་མི་རིགས་དང་རྒྱལ་ཁབ་ཀྱི་མཚོན་རྟགས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་གི་ཞུས་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཡ་གསོལ་བ་འདེབས་བྱས། ཨ་ནི། འབྱུང་འགྱུར་གྱི་བཀའ་སྤྱི་གཉིས་ཀྱི་སྤྱི་འཐུས་ཚོགས་གཙོ་དང་། ཨ་ནི་སྲིད་སྐྱོང་། སྲིད་སྤྱི་རེད་བ། སྲིད་སྐྱོང་དམ་འབུལ་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་ཡ་འཕྲལ་སེལ་རིང་འབུལ་ཐུབ་འབུལ་ཆོག་པ་ཅིག་རྒྱལ་བ་རིན་པོ་ཆེ་མཆོག་ནས་བཞེས་རོགས་གནང་ཞེས་བྱས། རྗེས་ལ་རིམ་པས་ཀྱི་ཨ་ནི་ཁྲིམས་ཞིབ་པ་བསྐོ་གཞག་ཞུ་གི་ཡིན་ཞེས་བྱས། འདི་བྱས་ན་རྙོག་དྲ་མེད་པ་རེད། ད་ད་ལྟ་ཨུ་རུ་མུ་རུ་ཅིག་འཚང་ཁ་རེ་ཞིག་བརྒྱབ་ནས་པས་ཁྲིམས་ཞིབ་པ་སྔོན་གྱི་དེ་ག་ལ་ཡ་ནག་ཉེས་མེད་པ་ལ་ཅིག་སྤེལ། རྗེས་ལ་ཡ་གསར་པ་ཅིག་ཨུ་རུ་མུ་རུ་བྱས་བཅུག་དེ་དེ་དེའི་རྒྱབ་ལོགས་ལ་ག་རེ་གབ་བསྡད་ཡོད་རེད། ད་དེ་ངས་མགོ་ཚོས་མི་འདུག་མ་གསལ་པོ་བྱས་ལབ་དང་ཡག་པོ་འདུག་བ། རྙིང་པ་དེ་ཕུད་དགོས་པའི་རྒྱུ་མཚན་མི་འདུག་རྒྱུ་མཚན་མེད་པ་ལ་ཕུད་འདུག་བ། ག་རེ་བྱས་ནས་ཕུད་དགོས་རེད། འདིའི་ཚབ་ལ་ཡ་གསར་པ་ཅིག་ཨུ་རུ་མུ་རུ་ད་ལྟ་པའི་ཌོ་ནལ་ཊམ་ནང་བཞིན་བྱས་བྱས་ཌོ་ནལ་ཊམ་གྱི་སྐབས་ནང་བཞིན་བྱས་ཡ་ཨུ་རུ་མུ་རུ་བྱས་ག་ཅང་བཅུག་དགོས་རེད། ད་དེའི་དཀྱིལ་དེ་དཔལ་ལྡན་སྲིད་སྐྱོང་དེ་མར་འདོན་བྱས་ཕེབས་དགོས་འདུག་དེ་ག་ཚང་མ་རྙོག་དྲ་མགོ་ཚོས་ཤེས་ར་མི་འདུག་བྱས་ཙང་མི་མང་ལ་གསལ་པོ་བཟོ་དགོས་འདུག་ལས་ཀ་ག་དུས་ནས་གསལ་པོ་བྱེད་རོགས་བྱེད་ད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ་ད་ཡིན། ད།